ཧེ་ལོ་ཚང་མ་ལོ་ལ་ཡིན་གྱི་ཅལ་ཏི་ཞི་ལེ། ཨ་ནི་ད་ཧབ་ཏ་གཉིས་འགྲོ་སི་ར་ཡུ་རི་ཤེས་ཟེར་ར་མ་སོང་ན། ཨ་ནི་ང་ཡི་ཕོན་ངའི་ཕོན་ཆག་སི་ར་ཡ། ད་རིང་ཀུ་ས་ནང་ལ་སླེབས་རེད། ཨ་ནི་ཁ་ལ་ད་ཕོན་ད་ང་ས་ར་ས་སོང་། ཡིན་ནའི་ཨ་ནི་ཁ་ཅིག་ནི་ང་གཉིས་ཐོག་སོ་ར་མ་སོང་། ཨ་ནི་ཚང་མ་ལ་སོང་གི་མེད་ཨ་ཆི་ལ་ཡི་ར། ཁ་ཅིག་ནི་ན་བི་ཌིའོ་དེ་མུ་མཐུད་ནས་སུ་ཐོ་ར་མ་སི་ར། ཨ་ནི་ད་ལྟ་རིང་ཁ་ལོ་ཀུ་སང་སླེབས་ར། ཨ་ནི་ཅིག་ཀོན་ཊེན་འགྲོ་ཅིག་དམིགས་བསལ་གྱི་འདི་མི་འདུག་རེད་ན། འདི་རེན་ཌམ་ད་སོ་སོ་གི་ཀླད་པ་ནང་ག་དྲི་བ་སླེབས་ཀྱི་དེ་བྲིས་བཞག་ཡོད་ར། ཨ་ནི་དྲི་བ་དང་པོ་འདི་ཀུ་སང་ལ་ག་ལེ་ལབ་ན་ང་གཉིས་ནི་ཡོད་ར། ང་གཉིས་ད་ཌི་ཕ་རེན་སི་འགྲོ་ག་རེ་ཌི་ཕ་རེན་སི་མ་འདྲ་འགྲོ་བྱས་གཅིག་པ་ཡོད་རྒྱུ། ང་གཉིས་གཅིག་པ་ག་ལ་བ། དྲི་བ་ངས་ལྔ་སྐུར་ཁྱོད་ལྔ་སྐུར། ང་གཉིས་ཟ་དགོས་གཅིག་པ། རེད། ང་གཉིས་གཅིག་པ་ཟ་དགོས་ར་ནི། གཅིག་པ་མེད་རྒྱུ། གཅིག་པ་མེད་རྒྱུ་མོ་ལེ་ལོ་ཚོར། ཡ་ནི། ཧ་ལས་པ། ང་གཉིས་གཅིག་པ་ད་ལས་ཀ་བྱེད་དུས་བྱེད་ཡག་པོ། ང་ཡི་བྱེད་དུས་བྱེད་ཡོད་ལོ། མ་རེད། ལེ་ལོ་ཁྱོད་རང་གི་ལེ་ལོ་ཡོད། ང་ལེ་ལོ་ཡོད་ད། ཡ་འགྲོ་ད། ང་ལ་ང་ཡང་ཀམ་པེར་མ་བྱས་མི་ལས་ཀ་གཅིག་པོ་བ་ལས་ཀ་ང་ཡ་ང་ཡི་རྒྱུ་ཡོད་འགྲོ་ཡོད་ལོ། ཀུ་ཆི་ང་ཡི་ལ་ཡག་པོ་བྱེད་ཡོད་ལོ། རྫུན་མ་འདྲི་མ་ལ་ལོ། ཡ་འགྲོ་ད། ཌི་ཕ་རེན་ཤི་ལན་པ་ཨན་ཏི་ད་གཅིག་པ་རེད་ད། ང་ལ་ཡག་ཡོད་ལས་ཁྱོད་ཡག་ཨ་ལེ་ད་ར་ཨོ་ཁེ་ཨོ་ཁེ། ཨོ་དེ་ཨོ་དེ་ད་ཁྱི་ནི་ཤི་ད། འགྲོ་འགྲོ་འདི་ཁ་ལ་ད། ཁྱོད་ཡ་རིལ་སི་འགྲོ་ཡི་ཟིག་ད། ཨོ་དེ་ཁ་ད་ཁྱོད་ཁ་རིལ་སི་འགྲོ་ཟེར་ནི་ཁྱོད་ཁ་ཕི་ལིང་ཁ་རུ་དང་། ཕི་ལིང་ཁ་ལ་བ། རིལ་སི་ན་སོ་སོ་སྐྱིད་པོ་ད། རིལ་སི་ན་ར་སོ་སོ་ཡོད་ཀྱི་དུས་ཚོད་ག་ཚོད་མོ་ག་ཚོད་འགྲོ་ནི་ཡོད་ད་ར་སོ་སོ་སྐྱིད་པོ་ད། སྙིང་རྗེ་མ་སོ་སོ་ཡོད་ད་ཡ་སྙིང་རྗེ་མོ་ཏོ་ཅི་ད་རིལ་ད། ཚོ་ལེ། ཨ་ལེ་འགྲོ། ལེ་ཁ་ལོག་ནི། ད་སོ་སོ་རིལ་སི་རུ་སུ་ར་ཡ་སྙིང་རྗེ་མཐོང་གོ་ད་ལེ། ང་སྙེ་མ་ནི་མ་ཤིན་རྒྱག་པ་འོ་དེ་རྒྱག་པ་མ་ད་འདི་རྒྱག་པ་ཡོད་ད་ཡ། སྙེ་མ་ནི་ཁོ་ར་རིལ་སི་རུ་སུ་ཊིག་ཊོག་དུས་ཚོད་ལ་ཡོད་སུ་གི་ཊིག་ཊོག་ཡ། ད་ཚོ་ད་ལོས་སུ་ཤི་ན་ལ། ད་ཚོ་ད་ཧོ་ཡ་ཡོད་ར་ཡོད་སུ་གི་ནོ་མ་ལ། ད་ཚོ་པ་ཚོ་རུ་ཆུ་ར་ཨ་ནི་སུ་ཡ་རིལ་སི་སྐྱིད་པོ་དུ་སུ་དོག་དོག་སུ་སེམས་པ་སྐྱིད་པོ་སེམས་པ་སྐྱིད་པོ་ཆགས་འགྲོ་གོ་ར་ཡ། ཨོ་ཁེ། ཨ་ནི་གྲོས་གཞན་པ་འདི་ད། གདོང་པ་འདི་ཀེམ་ར་གདོང་པ་ཞིག་ང་ཚོ་ད་ཁ་ལ་བ་རེད། མི་ཚེ་ནང་ཡོད་ར་ཡ་ད། ཁྱོད་ལའིཕ་ལ་སག་སེ་སི་འགྲོ་ཅིག་ག་རེ་ཆགས་ན་བསམ་གྱི་འདུག་ད་ཡོད་ར་ཚང་མ་སུ་སུ་སུ་མི་འགྲོ་ཡོད་ར་ཡ་འདི་ག་རེ་ཅིག་ད། མི་ལ་བས། མི་ད་གོལ་འགྲོ་ད་ང་འདི་ཅིག་ཆགས་ཐུབ་པ་བྱེད་ན་ལེ་ཡ་ང་འདི་ཅིག་ཆུ་ཚང་བྱེད་ན་ལེ་ཡ་རེ་ཁ་འགྲོ་ལེ། ཨ་ཅི་འགྲོ་ཚུལ་ཞིག་ཨ་མ་སི་ནང་ལ་ལེ་བས། ང་སྐྱིད་པོ་དེ་གི་འགྲོ་འདུག་ད། དེ་གོལ་ཅིག་ར་སྐྱིད་པོ་དེ་དེ་མ་ར། ང་ཡ་ཨེ་འདྲ་མ་རེད་ད་ཁ་ཤས་ཡང་ཡང་ང་འདི་བྱེད་ཐུབ་བྱེད་ཨེ་འདྲ་ང་ཨེ་འདྲ་ཧང་ད་ཧང་ད་ར་སུ་མི་ཁོ་མི་འདུག་ད་ང་འགྲོ་ན་ཧང་ད་ང་ལས་ཀ་འདི་ད་ནར་སི་འགྲོ་ར་ད། ནར་སི་འགྲོ་ནས་ནར་སི་ད་ཁ་ལོ་ར་ད། ཡག་པོ་ཤེས་ཡ་འགྲོ་དེ་ནི་ད་མི་ལ་རེ་མི་དགོས་ཡ་འགྲོ་ད་སུ་སུ་རང་ཤི་ཐུབ་ཡ་འགྲོ་ཡ་ཡ། ག་རེ་ཡིན་ནའི་ད། སུ་སུ་ཅིག་མི་ལྟ་ན་བས་ཨ་ཁུ་མི་དེ་ཡང་ནར་སི་འགྲོ་ཡ་ཡག་པོ་ངན་པ་རོ་འདུག་ཨེ་འདྲ་རོ་ཆགས་ཡ་འགྲོ་འདུག་ད་ཡ། ཅིག་ཡང་མི་གང་ལ་རེ་མི་དགོས་ཡ་འགྲོ་ད་ཅག་སེམས་པོ་ད་ཨ་ལ་མེ་ང་རོ་ལ་རོ་ཤི་ར། སིས་ཊར་ཡེ་དུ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 ་ལ་ལ་ལ་ཡེ་ག་ལེ་ག་འདུག་གེ་ད་ང་ཚོ་དང་པོ་ས་བ་ར་ལེང་གུ་ཨེཇ་པོ་རོབ་ལེམ་ཅིག་རེད་ག་རེ་ཡིན་ན་རེད་ད་ག་ལེ་ད་ང་ཚོ་བོད་པ་དེ་ཚོ་ལ། འོ་དེ། གོ་འོ་དེ་འོ་དེ་རེད་རེད་ཡ་ནི་སྐྱིད་པོ་ད་སུ་སུ་བ་སྐྱིད་པོ་མི་ཚེ་ནང་སྐྱིད་པོ་དེ་ངས་གྲུབ་ད་ཡ། སྡུག་པོ་མེད་ཐུབ་ནི་ར། ད་འོ་དེ་གོ་ཉན་འགྲོ་ར་ཤིན་དེ་མ་ནི་ན་ག་རེ་ཡིན་ནི་མེད་ག་ལེ་ང་སུ་ཡ་ཡ། ག་ད་ག་རེ་ཡིན་ནི་དེ་མི་ལ་རེ་མོ་བ་ཨེ་དེ་རོ་ཆེན་གྲུབ། ཨ་ནི་དེ་ཁྱོད་རོ་ཡིན་ན་ལེན་ད། ནེག་སི་ཡུ་ཊུབ་བཟོས་རོ་ཁྲུ་དེ་ཡུ་ཊུབ། ཡུ་ཊུབ་ལ་མཚམས་མཚམས་ངེད་ཀྱི་ལོག་སྟེ་ལ་ཁོ་རྒྱང་ཞིག་ང་ར་ཅོ་ཞིག་ལ་མི་ད་ཡ། མཚམས་མཚམས་མི་གཞན་པ་ལྟ་ན་སྙིང་རྗེ་མོ་བཟོས་ད་ཡ། ཁྱེད་སེམས་མི་བཟོས་མི་ད་ཡ། ཧ་གོ་ཡ་མོ་ཨེ་སི་ཐེ་ཊིག་འགྲོ་མི་འགྲོ་ལ། ཨེ་དེ་ར་སྙིང་རྗེ་མཐོང་གི་ད་ཡ། ང་འདི་མི་སེ་ཡག་པོ་འགྲོ་བཟོས་ཐུབ་མི་འགྲོ་ད་ཁ་ཤས་ང་བི་ཌིའོ་ག་རེ་ཨེ་ཌིཊ་བྱེད་དགོས་དེ་བྱེད་ཤག་འོ་ད་མོ་ནི་འཇོམས་མཐོང་གི་ར། མ་རེད་མ་རེད་ང་ཚོ་ཡང་སྡེ་བ་ལ་ཨེ་ཌིཊ་དམིགས་བསལ་འགྲོ་མི་འདུག་འདི་བཟོས་ཡ། ང་ཚོ་ཡང་བི་ཌིའོ་གཞན་པ་སྙིང་རྗེ་ག་རེ་ཡིན་ནའི་སྙིང་རྗེ་མོ་ལ་ད་ང་ཚོ་ར་སྙིང་རྗེ་ལ་དེ་སི་ཅིག་དུས་ར་ཡ་ཨ་ནི་དེ་སི་བཟོས་ན་བས། དེ་སི་དེ་ར་ག་རེ་རེད། དེ་སི་ཅིག་ད་ད་མ་རེད་ཨ་ཅག་ཨ་ད་ཧ་ད་ང་ཚོ་ཅིག་ད་ང་ད་ཅིག་ལ་མི་ཚང་ལ་བསྡད་བསྡད་ད་ཨ་ནི་ཅིག་བཟོས་ན་བས་ར་ཡ། ད་ག་ཚ་པོ་ཟེར་ན་བས་ཚོ་མཐོང་ད་ད་གཙང་མ་ག་ཚོད་ཟེར་ན་བས་ར། ཚོ་མཐོང་ད། ད་གྲོས་གཞན་པ་འདི། ད་ཁྱོད་ལས་ཀ་བྱེད་འོ་ར། ཁྱོད་གླ་ཆ་རག་འོ་ར། ཕི་ལིང་ག་འདྲས་རེད་ཤི། ཕི་ལིང་། ཅི་ཤ། ཨ་ད་ལ་ཐུབ་ཏུ་གླ་ཆ་རག་འགྲོ་ཟེར་ར་ཕི་ལིང་། གླ་ཆ་རག་ན་འགྲིག་ཤག་ལབ་ཡིན། ཕི་ལིང་གོ་ད་ཕི་ལིང་གི་སྐྱིད་པོ་མི་འདུག་ད་ཅི་ཕར་ག་དུས་ན་ད་ལཱསི་ཨེན་ཌ་ཏེ་རི་སོ་ཅིག་ད་རི་ཅིག་ད་ལ་སྐྱིད་པོ་མི་འདུག་ཕི་ལིང་མ་འདྲ་བ་ཞིག་ཧ་ལ་སོ། ད་རི་ལཱསི་ན་ང་སྐྱིད་པོ་འདུག་ལ་ས། ཟེར་དུ། མི་སོ་ད་ང་ཡ་ད་ཅིག་མ་འདྲ་ར་ཁ་ཅིག་ཅིག་ཅིག་ཡིན་ས། ང་ད་ཁ་ལོ་ང་ཚོ་ཁ་ང་མ་ཤེས་མི་ད་ཉིན་ཅེ། ང་ལས་ཀ་བྱེད་འོ་ར་ཡ་གླ་ཆ་དེ་ཚོ་ཁ་ལོ་ད་ལས་ཀ་བྱེད་དུས་ཕལ་ཆེར་ལ་སེམས་ཁུར་མི་འདུག་ད་ལས་ཀ་ཏ་རིག་31་འགྲོ་30་རེད་ར། ཨ་ནི་ཨོ་ད་ཅིག་ར་འགྲོ་ཡོད་འགྲོ་ཨེ་བསམ་གི་རེད་ཅོ་དེ་ཤི། ཀྱི་ད། ཨོ་ཅང་ཤི་ད་རེད། ང་ཡི་ཉི་མ་ལས་ཀ་བྱེད་དུས་ཨ་ནི་རང་ཚོ་རང་ཡོད་དེ། ཨ་ནི་ད་དྲི་བ་གཞན་པ་དེ་ཀུ་སང་ལ་ཁ་ལས་ལ་ན་ཨ་ནི། ད་ཁྱོད་རང་ན་མང་བ་ཡོད་ར་ད། མང་བ་ཕིའུ་ཅར། ད་ཡིན་ད་ཇེ་ནེ་རལ་དྲི་བ་འདྲི་རོགས་ལ་ཡོད་ད། ཕིའུ་ཅར་ཧས་བེན་ཌི་ཡོད་ར་ད། ཁྱོད་རང་འོང་འདྲི་རོགས་ག་འདྲི་རོགས་ཅིག་གི་ན་བསམ་གི་ད། ཡོད་ར་ད། ག་རེ་ད་ད། ཡ། ག་རེ་ལ་ཡ་སི་ཡ་ག་རེ་ད་འོ་ད་ཅི། ད་ག་འདྲི་རོགས་ག་འདྲི་རོགས་ད་ག་འདྲི་རོགས་ཅིག་གི་ན་ད་ལས་ད་ད་སོ་སོའི་འབྲེལ་བ་མང་བ་སོ་སོ་ཅིག་གོ་ར་ད། པར་ཊི་ནར་ལ་ཁ་ལ་ད་འོ་འདྲི་རོགས་ག་འདྲི་རོགས་ཅིག་ད་ཁྱོད་རང་གི་ཚོར་ཅིག་ཡོད་ར་ད། ཁ་ལ་ང་དྲི་བ་གླེང་འདུག་རེན་ཌམ་ང་དྲི་བ་ཀླད་པ་ལ་ཁ་གླེང་གི་ཟེར་ལ་ཞིག་ཡོད་ཡ། ད་མེད་ང་ཁ་ག་རེ་རེ་ཞིག་གོ་ལ་གོ་ར། ཡག་པོ་ད་གོ་ཡོད་པ་ར་ཁྱོད་ཡག་པོ། ཡིན་པ་རང་དེ་རེད། ཨ་ནི། ཆང་རག་ར་མ་བཏུང་ངས་ཨེ་འགྲོ། ཁྱོད་ཡོད་ཨེ་འདྲ། ཨེ་འདྲ་འདི་མ་བཏུང་ན་ཡག་ས་རེད། ཨེ་འདྲ་རོ་ཁ་མི་འདུག་ཨང་ད། བེད་ད་ཡོད་བཏུང་དེ་ངས་ཅི་ཞུ་ན། ཞིང་ཚོ་ད་ཞི་མ་ཏི་སིས་ལག་པ་ཆོད་ན་ཁ་མི་འདུག་བས། འདི་ད་ཁ་མི་འདུག་བས། ཁྱོད་ང་དོ། ང་ད་ཁ་མི་འདུག་མ་རེད། ཏིས་ལེན་ན་ད་ཏིས་ལེན་མང་པོ་ཆགས་ད་གི་སོ་སོ་ཡང་ཀོན་ཊོལ་བྱེད་ཐུབ་ངེས་ཅིག་ན་ཁ་མི་འདུག་ཡ། འདི་ཆ་ས་ཨ་ནི་ས་ཨ་ནི་རྩ་བ་དེ་ཡག་པོ་ཆི། གདོང་པ་ལྟ་ཡོད་ལུགས། ལུགས་སུ་ལྟ་ཡི་མེད་ཨ། ལུགས་སུ་ལྟ་ཡི་མེད། ལུགས་སུ་ལྟ་ན་ལུགས་སུ་ལྟ་ཡི་མེད་ཨ། རེད་རེད་རེད་རེད། ལུགས་ཀྱི་ད་ག་བོ་ཞིག་བྲིས་པར་ད། ད་དྲི་བ་གཞན་པ། ད་ཁྱོད་རང་བསྐུར་གྱི་ཁྱོད་རང་དེ་སུ་བསྐུར་བྱེད་ང་ལས་པ། ཚུ་གུ་ད་ག་ཁྱོད་ལི་མི་འདུག་མར་ཚ་ལ། ཁྱོད་རང་དེ་སུ་བསྐུར་ཕ་ལ་ང་ལི་མི་འདུག་ཤ་ཤ་ལ་ཤ་ཤ་མི་འདུག་ཕ་ད་ལ་ཤ་ཤ་བྲོ། ང་ལ་མ་ལ་ཨོ་ཌི་ཡེན་སི་ལ་ད། ཨོ་ཌི་ཡེན་སི་ལ་ད་ར། ག་རེ་ལ་ལ་སི་ཡ་ཅི་སི་ཡ་རི་སུ་གུར་ཏ་སི་ར་ཅིག་ལ་ར་ཤི་ལ་ད་ཚི་གེ་ལི་ཁྲི་ལི་ཀྱོ། ཨ་བོ་ཨེ་སེ། ངས་ལ་ས་ང་དྲག་པོ་ཤོག་རྫུན་མ་ཤེས་མེད་ན། ཉི་མ་སྐམ་པོ་ར་ད་ད་ཐོབ་སྐབས་ལ་ཡིན་ནའི་རྒྱགས་པ་རུ་ཆ་ནི་ཆུ་དུས་ཀ་ལི་ད་ཡོད་དུས་ར་ཡིན་ནའི་ཁ་ལོ། དེ་རྒྱགས་པ་ཡོད་དུས་ང་རང་ཧ་གོ་ཡོད་ག་ངས་ག་རེ་ག་རེ་ཡོད་མེད་ད་ཧ་གོ་ཡོད་ད་ཡིན་ནའི་ཡ་ལས་སླ་པོ་མི་འདུག་ཕལ་ཆེར་ད་ང་ཚོ་ད་སྐམ་པོ་ཡོད་དུས། སྐམ་པོ་ཆགས་ཡོད་ག་ལེ་ད་རྒྱགས་པ་ཆགས་ཡོད་ད་ལམ་སང་རེད་ད། ལམ་སང་རེད་ད་ང་ཁ་ལོ་གཅིག་ཡ། ཡིན་ན་དེང་སང་ང་ཧ་ལོ་ད་འདི་ཟས་ལ་ད་ཟས་ཟ་ཡོད་ད་ག་ལ་རུ་ཟ་ཡོད་ར་ཡིན་ན། ཞོགས་པ་ཡར་ལངས་ནས་ག་རེ་ལེམ་བུ་དང་ཀོ་ཧྥི་ཨེ་ནི་ཆུ་ཚོད་བཏུང་གི་ཡོད་བཏུང་གི་ཡོད་ར། འོན་ཏེ་ད་དེ་རིང་ང་དྲན་པ་ཅིག་ཀུ་ས་ཡོད་འདུག་འདུག་ཟེར་ཁམས་དེ་དྲན་པ་རེ་ཅིག་ཁ་ལ་ས་ཤེས་པ། ཁམས་དེ་དོག་པ་འདི་དང་ཡ་ཨ་ནི་དམིགས་བསལ་གྱི་ད་ཡོད་ན་ཀླད་པ་ལ་ཤུགས་ཆེན་པོ་ལེན་འདུག་གི་གང་པོ་བཟོ་ལ་ཡ་ཅ། ཁྱེད་ད་ཆེན་པོ་རེད་ང་ཧ་གོ་ཡོད་ར། རྒྱགས་པ་ཡོད་ན་ག་ཚོད་དཀའ་ངལ་ཡོད་མེད་ད་པཊ། ད་ཁ་ཤས་ད་ང་ལ་ཐུག་མི་འདུག་ང་སྐམ་པོ་འདི་ཆེ་ང་ལ་ཐུག་མི་འདུག་ཡ་ཡིན་ཡ་སྐམ་པོ་ཆེ་ན་ད་བད་ཁོ་ར་སྐྱེ་ཡོད། ང་སུམ་ལབ་ལེ་ཡིན་ད་ད་ད་ག་ཞིག་ད་60་ལས་ཟེར་ད། ང་མེ་སོ་མེ་སོ་འགྲོ་རང་རྒྱགས་པ་ཞིག་ད་ང་ད་རྒྱགས་པ་ཡོད་དེ་ནི་ག་མི་སྐམ་པོ་ཟེར་ལ་སེམས་སྐྱོ་ཡོད་མ་ད། སྐམ་པོ་དེ་ཚོ་ག་དུས་ནས་བཟོས་ཤོར་ད། མ་རེད་ཡིན་ནའི་རྒྱགས་པ་ཆམ་ལ་ག་རེ་འདུག་ལ་བ། ཀོན་ཕི་ཌེན་མི་འདུག་ད་ཅིག་རྒྱགས་པ་ཆ་ན་ར་ཡ་ཨེ་འདྲ་མ་རེད་ད་ཡ་ང་ཚོ་ཁ་ཤས་ལབ་ད་སོ་སོ་ལབ་ཡ་ཟེར་ལབ་ད་ག་རེ་ནས་ཨེ་འདྲ་མ་རེད་ད་བདེན་པ་རེད་ད། ཨེ་འདྲ་ར་ཡ་དོག་ལོ་འགྲོ་ང་ཚོ་གྱོན་གི་ད། ད་ཅི་ད་དེ་ལས་ཁ་ཁར་བེད་ཁོ་ར་ཁ་ཁར་གོ་རོ་ཤི་ར་ཡ་ཅིག་ཡ་ཨ་ད་འདི་ཐུག་ན་འདྲ་བེད་ཨེ་འདྲ་དངངས་སྐྲག་ཡ། ང་འོ་རུ་དངངས་སྐྲག་གི་འདུག་ད་ང་ཡ་ཤ་རྒྱགས་པ་ར། ང་སྐྱིད་འདུག་ང་ཉི་མ་སྐྱིད་འདུག་ཞེ་པོ་རྒྱགས་པ་ར། ཨེ་འདྲ་ཅིག་ཡ་དེ་འོ་མི་འདུག་ཡ་ཅིག་ད་ཁ་ར་ནི་ཅིག་མི་གི་མ་ལ་ངོ་ཚ་ཡ་ཅག་ད་སོ་སོ་སོ་རྒྱགས་པ་ར། ག་ཡིན་ནི་སྐམ་པོ་ཡིན་ནའི་ཡ་མ་རེད། ཚང་མ་ཁམ་འདུག་ཚང་མ་ད་ཚང་མ་ཁ་ཁ་མི་འདུག་ཡ། སྐམ་པོ་ནས་དོ་ལོ་ག་རེ་གྱོན་ནས་སྙིང་རྗེ་ད། ད་ཅིག་ཡ་སྟོང་ཉོ་ཞིག་གྱོན་ནས་པའི་རང་བཞིན་སྙིང་རྗེ་ན་ཞིག་འདི་རེད་ལ་ཡིན། དྲི་བ་གཞན་པ་དེ་ད་ཁ་ལོ་ར། ད་ཁྱོད་ལས་ཀ་བྱེད་ནས་འཚོ་བ་ག་འདྲ་ལས་ས། ད་ལས་ཀ་བྱེད་ནས་འཚོ་བ་ད་ལས་ཀ་བྱེད་ན་ཞེ་དྲག་འགྲོ་ཡི་མི་འདུག་ར་ཡ། ད་དེ་ཞེ་དྲག་ལས་ཀ་བྱེད་ཤག་བི་ཟི་འགྲོ་ཆ་ལའིཕ། སུ་སུ། སུ་སུ་འོ་བི་ཟི་ལ་འོ་ར་འོ་ད་བི་ཟི་འགྲོ་ཆ་འགྲོ་བྱེད་ད། དེ་ཞེ་དྲག་ཤུ་ཤུ་ཡ་ནང་ལ་འཛུལ་དུ་ད་ལས་ཀ་འགྲོ་ཡ། དཀའ་ལས་ཁག་ཡང་ནང་ད་ཙི་ཕོན་ད་ཡང་མཚམས་མཚམས་ཡང་གྲོགས་པོ་མཉམ་འཁྱམ་འགྲོ་ཡ་ཉི་མ་ཤི་མ་ཡང་མ་འདྲ་ད་ཏིག་ཤ་ལས་ཀ་སྐྱིད་པོ་འདུག་ཨ་ནི་ད་ཁ་ལ་ང་ཚོ་ཁྱོད་ང་ལ་ད་ལྟ་བར་དེ་ཡུ་ཊུབ་བཟོས་ར། ད་ཉི་མ་ང་རང་གཅིག་པུར་བཟོས་ར། ཨ་ནི་ནེག་སི་ད་ང་ཚོ་སྤུན་ཀྱག་ཚང་མ་མཉམ་དུ་བཟོས་ཤིང་ད་ཡུ་ཊུབ་དེ་བས་སི་བི་ལིང་སི་བཟོས་ར་ད། ཨ་ནི་ད་ཁྱོད་ཀྱིས་ག་རུ་མཐོང་སོང་། ད་ངེད་ཀྱི་ཡུ་ཊུབ་ལ་སྔོན་མ་གི་ཡུ་ཊུབ་ཅིག་བཟོ་གོ་ར་བི་ཌི་ཡོ་འོན་ད་ད་ལྟ་གི་ཅིག་ག་ར་ཡུ་ཊུབ་ལ་བརྩེ་བ་སྤྲད་སྟངས་གཉིས་བརྩེ་བ་སྤྲད་སྟངས་ལ་འགོ་ཚུགས་ས། ཉི་མ་དང་པོ་ངས་ཡུ་ཊུབ་ལ་ག་འདྲས་འདི་བྱེད་ཡོད། ཁྱོད་འགོ་ཚུགས་ཡ་ཡིན་ག་འདྲས་ཡོད་མེད་ཡུ་ཊུབ་སི་ཊར་ཊིང་ལ་ད་ད་ད་ཁྱོད་རང་ཁྱད་པར་དུ་མཐོང་སོང་། ཁྱད་པར་ར་ཡ། དང་པོ་དང་པོ་རོ་ད་ཧ་མ་སྟེར་ར། དང་པོ་དང་པོ་ད་ད་མོ་ཡུ་ཊུབ་ལ་ཞེ་དྲག་ཞེ་དྲག་ད་མོ་ར་ཡི་བསམ་ཡོད་མ་རེད། ད་དེ་ག་འགྲོ་ཡོད་མེད་ར། ད་ད་འདི་ཤིན་ཚོ་ད་མ་རེད་ར། ཡིན་ནའི་ད་ཨོ་སི་རེད། ཨིན་འདི་ཤིན་ཚོ་ང་ཨོ་སི་ར་ད་ཡོད་ག་ཚོད་རེད་སན་ག་ཚོད་འདི་ལ། 8000ལས་རེད། ཨོ་སི་ར་ནི་8000ལ་ནས་ང་ཚོ་ཞུ་ཞུ་ང་ཚོ་འདི་ག་ང་ཚོ་དང་པོ་བཟོས་དུས་ཁོ་ར་འདི་ག་དམིགས་ཡུལ་ཆེན་པོ་ཁེལ་མ་ད་དེ་ང་ཚོ་གར་ད་ག་ས་ཞིག་ལ་ད་ག་སོ་ཟེར་ད་ར། དེ་ནས་ཡུ་ཊུབ་ནང་ཁྱེད་པེ་ཤ་ཟ་གོ་ར་ནི་ཞུ་མ་ར། ཁྱེད་རང་ནང་ཁྱེད་དེ་ཨི་དེ་ནི་ཁྱེད་དུས་རེ་སེ་ནི་པེ་ཤ་ཟ་གོ་ར་ནི་སེམས་ནི་ད། ཨེ་ཀ་རེ་ཡོད་ད་ཡང་ལེ་ལོ་ཡོད་མ་ལོ་ལ་ཡ། ད་བའི་ཀུ་ཆི་ལོ་འགྲོ་སོང་གི་ཨོ་སི་ཊྲེ་ལི་ཡ་ད་ཀུ་ཆི་ཤ་ད་ཅེ་ཏོ། པེ་ཏྲ་མེ་བོར་ར་ན། ད་ཡིན་ན་ཡང་ཡང་ངས་ཁ་ལོག་བ་ཁྱོད་ཁ་ལོག་ཏོ་ཁ་ལོག་བ་ལས་ཀ་གཞན་པ་ལ་བརྩིས་ན་ཁྱོད་རང་སྐྱིད་པོ་རེད་ལས་ད་ཀུ་ཆི་ཟ། ཧ་གོ་ཚིག་ད་ཡིན་ན་ངས་དྲན་ཧུ་ཁྱོད་ལས་ག་གི་ཁྱོད་ཁ་དོ་ལས་ཡུ་ཊུབ་དང་པོ་བཟོས་གི་ད་ལྟ་ཁྱོད་ཁ་དོ་ལས་ཡང་ཁ་ལོག་ཡང་གཞན་པ་ལས་གི། B12ལས་ཁྱོད་ལས་དེ་གར་ཨེ་ནི་འདི་མ་རེད་ཡང་ཁ་ལོག་ངས་ཅི་ཕོན་འདི་ལས་ཁ་རེད། ཧ་གོ་ཚིག་འདི་ལས་ཡང་ངོ་སི་སྟེང་གི་འགྲོ་ཤི་ད། ངས་ཅི་14ཁ་ར། དེ་14ཀེམ་ར་རེད་ཁྱོད་ཚོ་དེ་ 14པ་ལ་སི་ར་མ་རེད། 14པ་ལ་སི་འདི་རེད་བཞག་ཁ་ར། ནང་ཁུང་ང་ཚོ་ནང་ཁུང་ཡོད་ན་ང་ཚོ་ཕོན་ནང་ཁུང་ག་ལ་བཟོས་ན་གདོང་པ་ཞིག་ན་ཚོར་མཐོང་གི་ཡ། ད་ལྟ་ནང་ཁུང་ཡོད་ན་ཕོན་ནང་ཁུང་ཡིན་ན་ཨ་ནི་གདོང་པ་ད་འདོད་དེ་ཀློ་བཟོས་བཞག་འོན་ཏེ་འགྲོ་ཅིག་གི་སར་བེ་ཅི་བེ་ཅི། ཡིན་ན་འདི་ཤ་ད་ག་ལ་རྒྱ་ནས་བི་ཌིའོ་རྒྱ་ནས་ད་འདི་ཡག་པོ་ལས་ཤི་ད་ཧ་ད་ཧ་གདོང་པ་འདི་ཀའོ་ཀའོ་ཤིན་ཚོ་ད་ཀའོ་ཀའོ་ད་མེད་ར། ཡིན་ན་ཁམ་འདུག་ཁ་ལོར་དེ་དེ་གལ་སྲིད་དེ་ལེ་ཝན་རེད་ན་ཡ་ད་ད་ཕ་ད་ད་ཕ་ད་ ཉམས་ཆུང་མ་ཤ་ཉམས་ཆུང་། ཁྱོད་ཤི་མེད་ཕ་ད་ད། ཁ་ཏང་ཁུ་ད་ཨེ་ཅི་ཀ་བ་ར་ད། ཨེ་འདུག་ད་ད། ཨེ་འདུག་ད། དེ་དེ་ཡོད་ར་ད་འོང་དེ་རེད་ད། ཨ་ནི་མ་ད་ད། ཉི་མ་གི་ཡུ་ཊུབ་ཤི་ད་དེ་སང་ཀྱི་མ་ལ་ཅི་ལ་མོ་ཡུ་ཊུབ་ལ་ཡོད་དེ་ཤ་སི། ཁ་ཅི། ཉོ་ཉོ་འགྲོ་ཡོད། ཨ་འོ་འདི་ད་ཀྱི་མ་འགྲོ་མ་ སྐད་ཆ་ཁ་ལ་སྐད་ཆ་གྲོས་ཁ་གོ་སི་མ་སི། ཞེ་མ་ཞེ་ས་གྲོས་པས། འོ་འདི་ངས་ཁྱོད་ལ་ཁྱོད་ལི་སི་ལིང་ཨིན་ཏི་སྐྱོ་རེད་ལ། ངས་ཁ་ལས་ལབ་ན་ཡང་ང་ཉི་མ་བི་ཌིའོ་ཉི་མ་བརྩེ་བ་ཞིག་དང་ད་ཡུ་ཊུབ་ག་རེ་ད་རེད་ཁྱོད་འགོ་ཚུགས་རེད་ད། ཉི་མ་ང་ག་འདྲ་ཡོད་མི་ལ་སབ་སི་ཀ་རའིབ་བྱེད་ད་ཀུ་སང་ཤོད་ད་ཤོད་ད་ཀུ་སང་བི་ཌིའོ་འདི་བྱེད་ད་རེད་ད། ད་ད་དེང་སང་འདྲ་མེད་ད། དེང་སང་འགྲོ་ཡིན་ན་ཀུ་སང་ང་ཚོ་འདི་བྱེད་ར་བྱེད་ཡ་མཚམས་མཚམས་ཧར་ཚ་མ་ལ་ད་མ་ཧར་ཚ་ལ་བྱེད་ཡ་ད་འགྲོ་འདི་སང་སང་འཇུ་ཉི་མ་འདི་བྱེད་མ་ད་ད་ཤོག་བས་ད་ཡོད་རེད་སོ་བས་ད་ཨེ་འགྲོ་ཡ་འོ་འདི་ལ་ཀུ་སང་། འོ་འདི་ལ་ཡིན་ན། ཨ་ནི། ད་ཁྱོད་ངས་ཁྱོད་ལ་གྲོས་ཁ་ཐུག་ཞུ་གི་ར། ཁྱོད་ཧྥི་ལིང་འགྲོ་གཅིག་ལི་དེ་ཡུ་ཊུབ་ངའི་པི་ཤ་ཏི་སི་ཊེ་ཊ་ས་ཉི་མ་དེ་ཡིན་ནས་ད་ང་ད་མཚམས་མཚམས་ང་ཡུ་ཊུབ་ཡ་ང་ར་ཡ་ངའི་ཁྱོད་ར་ཧ་གོ་ཡ་ལས་ཀ་ཡ་ཅིག་ལ་བཏང་པོ་ཁྱོད་ར་གོ་ཚུལ་ཡ། ཨ་ནི་ད་ཁྱོད་ཡ་ཧྥི་ལིང་ག་རུ་ལི་དེ་མ་ར་ཚ་ལ་བོ་མི་ད་ཨེ་འགྲོ་བསམ་གི་དེ། ཁ་ཡི་བསམ་གོ་དེ་འདྲ། མ་ཤི་ནི་བསམ་གི་དེ་ལ་ངས་གྲོས་དགོས་དྲན། ཁ་ལ་ཁྱོད་རང་ཅ་ནས་ལས་ཁྱོད་རང་པེ་ཤ་ལས་ཁྱོད་རང་ཧ་ཤ་མི་ཁྱོད་རང་ ང་ཚོ་མཉམ་དུ་ར་ད་ཅ་ལ་ཅེ་བ་ར། ཉན་དོ་ར། ག་དུས་ཙམ་ཡུ་ཊུབ་པེ་ཤ་ག་དུས་འདྲ་གོ་ཟི། ལ་ལ་ཉན་མོ་རེད་ལ་པེ་ཤ་ག་དུས་འདྲ་གོ་ཟི་ལ། ཨ་ཙི་ཡང་མ་རེད། པེ་ཤ་རོ་ཁ་ལ་མ། མ་རེད་ཨ་ཙི་གི་ཉན་མོ་རེད་ལ་བ། པེ་ཤ་ག་དུས་འདྲ་གོ་ཟི་ལ། པེ་ཤ་རོ་ཁ་པེ་ཤ་ལ་ལོ་གཅིག་འགྲོ་གོ་སྐད། མོན་ཏེ་ང་ཚོ་སྐབས་ལ་ད་མོན་ཏེ་ཆ་ཡ་བ་རོ་ཡོད་གོ་ཟི་ར། ཨ་ནི་རྗེས་ནས་ཡུ་རོ་གཅིག་ང་ཚོ་ག་རེ། ང་ཚོ་ཡུ་རོ་གཅིག་འདི་ཆ་རེད་བ་རེད་ཆ་རེད། ག་རེ། ཨ་ལས་ག་རེ། པ་ལ་ཞིག་རེད། པ་ལ་ཞིག་དེ་མ་རེད་ཡ། ཨ་ནི། པ་ལ་ཞིག་པ་ལ་ཞིག་དེ་རེད་རེད། ཁོས་ཞིག་ཝེཊ་ལོས་ཇར་ནི་གཅིག་བྱས་ས། ཨ་ར། ཕུ་ལ་མོ་མཉམ་དུ་ལ་ཡུ་ཊུབ་ཅིག་བཟོས་ར། ཉི་མ་ང་ཚོ་ལབ་ལ་གཅིག་པ་ར། མོ་མཉམ་དུ་ལོ་ཞིག་ཨ་ནི་པ་ལ་ཞིག་ད། ཡུ་རོབ་ལ་འདི་རང་རེད་དོ། གཅིག་ག་ལ་བ་རེད། ཡུ་རོ་གཅིག་ཝའི་རལ་ཆ་ན་ཨ་ནི་སབ་སི་ཀ་རའི་བར་རང་བཞིན་མེད་ལས་རེད་ད། གཅིག་ཡ། ག་ལ་ཧ་གོ་མིན་ད་ལས་སླ་བོ་ག་ལ་བྱེད་བྱེད་འགྲོ་དོ་ཡ། དེ་སང་ད་ཡུ་རོབ་བཟོ་མཁན་མང་པོ་ད་རེད་པ་ནང་། ཡུ་རོབ་བཟོ་མཁན་མང་པོ་དཔེ་ཡག་པོ་ན་ཡིན་ས་ད། ཁོང་ཚོ་ཀོན་སི་ཊེན་ཊི་བསྡད་ཐུབ་ད་ག་ནི་བཟོ་གི་ད་ཡ། སྙིང་རྗེ་མོ་ཡག་པོ་མཐོང་ང་ཡིན་ན་རུ་མཐོང་འདུག་ཡ། ཡིན་ན་ད་ང་ཁ་ཅིག་ང་ཡི་དོ་སྣང་གཅིག་ལས་ཟེར་གི། This month འདི་ངའི་month ད་ཚང་མ་ཡུ་ཊུབ་མི་ཚང་མ་ཕོན་ཆག་གི་ད་ཕོན་འཕྲོ་བརླག་འགྲོ་ལ་གི་ཨིན་ཊི་ཊོ་རེད་ད། ང་ཡི་ད་ང་ཧ་ཡོང་མ་ཤེས། ཨིན་ཊི་ཊོ་རེད་ད། ང་ད་ད་ང་ར་ཡང་ད་ཨིན་ཊི་ཆ་ས་ནོ་འདི་ཧ་གོ་ལ་ག་ལས་ག་ཚོད་མེད་འོང་འདི། ཨ་ཡ་ཨ་ནི་འོང་འདི་གི་ད་ཕོན་ར་ར་པི་ཀིའུ་བྱུང་སོང་ད། ཅེས་རྗེས་ནས་ང་ལ་དུ་སུ་མ་རེད་ཡིན་ནའི་ད་བི་ཌིའོ་བཟོས་ཡིན་ར། རྗེས་ནས་པཱ་ལགས་མཉམ་དུ་བི་ཌིའོ་བཟོས། ཁ་སང་ནས་པཱ་ལགས་མཉམ་དུ་བི་ཌིའོ་བཟོས་བསམ་བློ་བཏང་དུས་དེ་ང་ངེད་ཀྱི་ཕོན་མ་ཕོན་འདི་ངས་བེད་སྤྱོད་འདི་བཏང་ཡིན་པ་ངོ་དེ་ནོར་དང་པཱ་ལགས་བཞིན་དུ་བི་ཌིའོ་བཟོས་ཀྱི་ངས་དྲི་བ་ཞིག་བཤད་ཡ། འོ་འདི་རེད། དེ་རིང་སྐྱིད་པོ་བྱུང་སྟ་ར། ང་ཚོ་ཁ་ལོར་ནང་མི་ཚང་མ་མཉམ་དུ་ཡོད་ར། ཆུན་འདི་གཅིག་པོ་ཡོད་མ་རེད་ར། འོ་འདི་ཤེས་པ་ཁ་ལོར་ད། དྲི་བ་དྲི་ལ་ཡོད། ཁྱོད་ངས་ཁྱེད་ཚོ་དྲི་བ་ཡོད་ཀུ་རེད། ང་ད་དྲི་བ་འཁོར་བསམ་བློ་འཁོར་ཡོད་མ། ཁྱོད་ཡུ་ཊུབ་ནང་ལ་ཡུ་ཊུབ་ཅེ་ནལ་ག་ཤེད་ག་ཡི་ཁྱོད། ང་ཡ། ཁ་ཡ་མི་སྟ་དེ་ལ་མི་སྟ་བི་རི་བི་རི་ལ་ཞིག་ལ། བི་རུ། ཨ་ལ་ལ་ཧ་གོ་ཧ་གོ་ཧ་གོ། མི་སྟ། ཨོ་ཁེ། ཨ་མོ་བི་རུ་ལབ་ཀྱི་ཨོ་དེ་དེ་མོ་དེ་ཤིན་ཆེན་པོ་ཡིན། ཅི་ཡ་ག་རེ་ཡིན་ནའི་བེ་ད་ཁོ་ཡོད་ཅི་ཡ། ལའིཀ་ཡ་མེད་ཚོ་རུ་ཅི་ཡ་ཁོང་ཡ་སྙིང་རྗེ་མོ། ཅི་ཡ་ད་སྙིང་རྗེ་མོ་གཏོང་འདུག་ཡ། ཡག་པོ་གཏོང་འདུག་ང་ངོ་ཅི་ད། མིན་སྟ་ཨེ་རེད་མང་པོ་རུ་ད་རེམ་འདུག་ད་ཡང་ང་མོ་ཡོད་སྟེང་ནས་ཡ། ད་སེམས་ཙམ་ད་དེ་དེ་ཞིག་ཡ་ཕོན་ལག་པ་ཆ་འདི་ང་ས། ཡུ་ཊུབ་སེམས་ཙམ་ཡ་ཁ་བོ་ཞིག་ཡུ་ཊུབ་ཡ། འདི་དེ་མོ་ཞིག་དོན་རང་ང་ལྟ་གི་ཡ། མི་ཞིག་ས་སང་ག་རེ་ཡིན་ནའི་བེ་ཤི་ནང་དུ། ཨིན་རེ་ཅིག་ཤེས་ད་ཁྱོད། ཨན་ཏི་རོ་རེད་ད་དྲི་བ་ཁ་ལོར་ར། ཁྱེད་རང་དྲི་བ་ནི་ཀུ་རེ་མི་འདུག་ད་ངས་དྲི་བ་ཕུལ་ཅིག་ངས་འགྲོ་ཀུ་རེ། ཨོ་ཁེ། ཨ་ནི་ངས་ནི་ད་རང་ཙམ་ཞིག་ད་ད་རིང་ད་ཞིག་ལས་ཕྱིན་ཁ་ཅིག་ན་ལས་ཕྱིན་རོ་ཞུ་ཅིག་གུ་ཐོ་རོ་ང་ཁ་ལ་ང་ཡ་དེ་ཐོ་རོ་ཀུ་ཅིག་ལོག་ག་ལས་ཁ་ཅིག་ཅི་རེ་རེ་ཡ་ང་ད་མོ་འདྲ་ར་རེ་དེ་བི་ཌིའོ་ས་ལས་པ། ང་ད་ངའི་དགེ་རྒན་འགྲོ་ད་ངའི་རྒན་ལགས་འགྲོ་ད་ང་ངོ་ཤེས་ང་འགྲོ་ར་ཡ། ང་ཡོད་ཚེར་གྱི་ཐའོ་ཡ་ཁ་ལ་ད་བ་ས་ཚུན་ད་བ་ས་འགྲོ་དགེ་རྒན་ཡོད་ལ་དགེ་བཤེས་ལགས་འགྲོ་ག་ཡིན་ན་ཐུག་ད་ཡ། ཨེ་ལ་ད་ཨ་ཁྱེད་འདི་མ་རེད་འགྲོ་ལ་ངོ་ཡོད་ཚེར་ཡུ་ཊུབ་པར་ར་ངོ་དེ་འདི་ལས་རོ་དེ་ངོ་དེ་ང་ལ་ང་ཡི་མི་འགྲོ་ངོ་ཐུག་ར་ལ་ངོ་དང་ཐུག་ར་དེ་ཡོད་ཐོང་ཉུང་དུ་འགྲོ་ལ་ད་ མ་རེད་ཁྱེད་སྐད་ཆ་ཡག་པོ་རུ་ཤི་ཡ། ད་ཁྱེད་སྐད་ཆ་ཡག་པོ་རུ་ཤི་ཡ་ད། སྐད་ཆ་ཡག་པོ་རུ་ཤི་ག་རེ་ག་རེ་བཤད་པ་དེ་ཤི་གི་ག་ཨིན་དྲི་རུ་ཤི་དེ་མེད་ད་ཟེར་ཏོ་ཧར་ཚ་ཁྱེད་ལ་ཨིན་དྲི་རང་རེད་སྐད་ཆ་འདྲ་ད། ཧ་ཧ་ཧ། སྐད་ཆ་འདྲ་ད། ཤི་ཀུ་སང་ཁྱེད་ལ་འདི་ད། འོ་དེ་ལས་བ་ཇུ་ང་ད་བ་སང་དུ་མི་རོ་དགེ་རྒན་རོ་ཐུག་ད་སེམས་ཅི་ར་ད་ང་ཚེ་རྒྱ་དུ་ཡ་ཚོ་སྐད་ཆ་གང་འདྲ་ཞིག་མོ་ཟེར་ཁ་དུས་རིམ་ན་ད་ང་ཚོ་ནང་གི་སྐད་ཆ་གང་འདྲ་ད་དགེ་རྒན་རང་བཞིན་མ་རང་སུ་རེ་སི་པེག་རེ་ཞིག་ལས་ད་ད་སུ་ཐོག་ལ་ཐོག་ད་སུ་ལས་དགེ་ཆེ་རེ་ཞིག་རང་བཞིན་མ་ང་ཚོ་ད་རྩི་ཤོག་ད་ཡ་ཡང་སྐད་ཆ་དང་ད་དཔེ་ས་ཟིན་ཡ་དགེ་ལ་དེ་ཡུ་རུབ་ནང་ལ་ང་ཨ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 ་འགྲོ་འགྲོ་ད་དེ་ནང་ལ་སོ་སོ་ང་ལ་ཁྱེད་ཚོ་ཤོད་ཅིག་ད་ཡ། དགེ་རྒན་འགྲོ་ནས་འགྲོ་ད་ཉིན་ཆེ་ན་ང་འགྲོ་ཁྱི་ར་ཏིབ་འགྲོ་ལས་དེ་ར་ང་མོ་ཡོད་ཚེ་ད་ཡ་ཅིག་ཡ། ཁུ་སུ་ཁ་ལ་ཁྲ་ཞིག་ རེད་རེད་རེད་ད། ད་ང་ཁ་ལ་ལ་ན་ད་ཉི་མ་ནི་ཡུ་རུབ་ད་ད་ནི་ཆེ་ད་ནི་མི་མང་གྲས་ཀྱི་ཡོད་རྒྱབ་སྐྱོར་བྱེད་ཟེར་ར་དྲང་པོ་ཤོག་འོ་ནི་འོ་ར་ཐུགས་རྗེ་ཆེ་གནང་ལེ་ཡིན་ར། ཨ་ནི་མུ་མཐུད་ཐུགས་རྗེ་ཆེ་གནང་ལེ་ཁ་ཅིག་ངུ། ཁ་ཅིག་ངུ། ཨེ་འདི་ད་ང་ཨི་མོ་ཤན་ཆ་བསྡད་མེད་ད་ད། Thank you so much ལེ་ཚང་མ་ལ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལེ་ཡིན་ར། སུ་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 ཀྱ། ཨ་ནི་ཀུ་སང་འགྲོ་ཡ་རེད། ཨ་ནི་ཀྱ་འགྲོ་ཡ་ད་འགྲོ་ད་ཉོ་གོ་འགྲོ་རེད་རེད། ཡ་ཡ་ཨ་ནི་ཚང་མ་ལ་ལ་བཱའི་བཱའི། ཨ་ནི་རྗེས་མའི་ངེས་དོན་ནང་མཇལ་ཡོང་། ཚང་མ་good night། Subscribe བྱེད་རོགས་གནང་། Bye.